ཟླ་བ་འདིའི་ཕྱི་ཚེས་3ནས་14བར་ཉིན་10འི་རིང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་འབྲེལ་སྨན་བཅོས་ཚན་པའི་གོ་སྒྲིག་འོག་སྤྱི་ཚོགས་འཕྲོད་བསྟེན་ཡར་རྒྱས་གོང་འཕེལ་གཏང་ཐབས་སུ་ས་གནས་ཀྱི་ཕྱི་ནང་གསོ་བ་རིག་པའི་སྨན་པ་ཕན་ཚུན་བར་འབྲེལ་ལམ་ཡོང་རྒྱུ་དང་། དེ་བཞིན་སྨན་པ་ཕན་ཚུན་བར་ཤེས་ཡོན་དང་ཉམས་མྱོང་བརྗེ་ལེན་བྱ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་། གཙོ་བོ་ལྷོ་ཕྱོགས་དང་བྱང་ཕྱོགས་ས་གནས་འདྲ་མིན་ཁག་ནས་བོད་ཀྱི་གསོ་བ་རིག་པའི་སྨན་པ་13སྐོར་ཞིག་ལ་ཕྱི་ལུགས་གསོ་བ་རིག་པའི་གཞུང་ཁྲིད་སློབ་ཚན་ཁག་20དང་། ལག་ལེན་གྱི་ཐོག་མྱུར་སྐྱོབ་དང་ཛ་དྲག་གི་སྨན་བཅོས་བྱ་ཐབས་དང་། དེ་བཞིན་ཉམས་ཞིབ་ཀྱི་ཡིག་ཆ་འབྲི་སྟངས་སོགས་ཀྱི་ཟབ་སྦྱོང་གནང་བཞིན་པ་རེད་འདུག་ལ། སྐབས་དེར་ཟབ་སྦྱོང་གི་ནང་ཚོགས་ཞུགས་གནང་བའི་སྦེལ་ཀོབ་ཨེམ་ཆི་ཐུབ་བསྟན་ནོར་བུ་ལགས་ཀྱིས་གསུང་ཡ་ལ། ཁོང་ལྟ་བུ་བོད་ལུགས་གསོ་བ་རིག་པའི་སྨན་པ་རྣམས་ལ་ཕྱི་ལུགས་གསོ་བ་རིག་པའི་ཐོག་ནས་ཁྲག་དང་གློག་པར་བརྟག་དཔྱད་བྱ་སྟངས་དང་སྙན་ཐོ་ཞིབ་བཤེར་བྱ་སྟངས་སོགས་ཀྱི་ཟབ་ཁྲིད་གནང་བ་དེར་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ཁ་སང་ཁོང་ཚོ་གི་ད་ཐོག་ནས་གཅིག་གི་ན་ཚ་གི་འགྲོ་སྟངས་རེད། ཨ་ནི་ཁྲག་བརྟག་དཔྱད་བྱེད་སྟངས་ཀྱི་དེ་འདྲས་ཀྱི་ད་མང་པོ་ཅིག་ཡོད་རེད་བ། དེ་ཚོ་དཔེ་མི་སྲིད་ཕན་ཐོགས་ཡག་པོ་ཞེ་པོ་ཅིག་འདུག་དཔེ་མི་སྲིད་ཡག་པོ་འདུག་དེ་ང་ཚོ་ཕར་ཚུར་གོ་བསྡུར་དེ་འདྲས་མཉམ་དུ་དེ་འདྲས་བྱས་ཏེ་དཔེ་ཡག་པོ་འདུག་ཞུ་ཡ་ཡིན། གང་ཟེར་ན་ད་མཚམས་མཚམས་ཁོ་རང་ཚོ་གི་ཐོག་ནས་ཡང་གཅིག་སྨན་གྱི་མ་ཕན་ད་ཁ་ཤས་ལ་དེ་མི་འདུག་བ། དེ་ཚོའི་རིགས་དེ་ཡང་ང་ཚོའི་བོད་སྨན་བཏང་ན། དེ་བྱས་པ་ན་གཅིག་གིས་མཉམ་རུབ་བྱས་ནས་ད་གསོ་བ་རིག་པ་དང་གཉིས་ཀ་ཕྱི་ལུགས་དང་བོད་ལུགས་གཉིས་ཀ་ད་གཙོ་བོ་མིའི་ལུས་ནད་པའི་གི་ལུས་དང་སེམས་ན་ཚ་གི་དེ་འདྲ་ལ་དེ་བྱས་ཡིན་དུས་ཙམ་པ་དེ་གཉིས་ཀ་གི་ཐོག་ནས་ཕན་ཐོགས་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་དཔེ་དགེ་མཚན་ཆེན་པོ་འདུག་ཞུ་ཡ་ཡིན། དེ་མཚུངས་ཉེ་ཆར་ཟུང་འབྲེལ་སྨན་བཅོས་ཚན་པ་དེའི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་སྨན་རྩིས་མཐོ་སློབ་ཁང་དུ། རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ས་ཁུལ་ཁག་ཅིག་གི་བོད་པའི་ཕྱི་ལུགས་སྨན་པ་དང་སྨན་ཞབས་པ་བཅས་མི་གྲངས་15ཙམ་ཞིག་ལ་བོད་ལུགས་གསོ་བ་རིག་པའི་ངོ་སྤྲོད་ཀྱི་ཟབ་སྦྱོང་གནང་ཟིན་ཡོད་ཅིང་། དེའི་ནང་མཉམ་ཞུགས་གནང་མཁན་སྦེལ་ཀོབ་འཕྲོད་བསྟེན་སྨན་པ་བཀྲ་ཤིས་བཟང་པོ་ལགས་ཀྱིས་ཟབ་སྦྱོང་དེའི་དགེ་མཚན་དང་ཕན་ཐོགས་ཇི་བྱུང་སྐོར་གསུང་ཡས་ལ། ད་ལྟ་ང་ཚོ་གི་གསོ་བ་རིག་པ་དང་དེ་ནང་བཞིན་གྱི་ད་ལྟ་ཕྱི་ལུགས་ཀྱི་སྨན་གྱི་ཕར་ཚུར་ཟུང་འབྲེལ་བྱས་ཡོད་པ། ད་ལྟ་དེ་ང་ཚོའི་གི་ནད་པ་ཕལ་ཆེར་བོད་པ་ཡིན་དུས་ག་ལ་ཨ་ནི་ད་ལྟ་བོད་སྨན་ཁ་ཤས་བོད་སྨན་ལ་ཡིད་ཆེས་ཤུགས་ཆེན་པོ་ཡོད་རེད། དེ་ཚོ་ལ་ཡང་ང་རང་ཚོ་གི་དེ་ཁོ་རང་ཚོ་ལ་ཡང་དེ་གསོ་བ་རིག་པ་གི་གཞུང་སྒང་ལ་འགྲེལ་བཤད་རྒྱག་སྟངས་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ནད་པ་དེ་ཨ་ནི་ཡང་བཅོས་ཐབས་ལ་ང་ཚོའི་གི་གསོ་བ་རིག་པ་དང་ཨ་ནི་དེ་ང་ཚོའི་ཕྱི་ལུགས་ཀྱི་སྨན་ཞིག་རེད་བ་ཟུང་འབྲེལ་བྱས་བྱས་ཁོ་ཚོ་ལ་ན་ཚ་བཅོས་དང་ཨ་ནི་དེ་ནང་བཞིན་གྱི་ན་ཚ་བཅོས་པའི་སྐབས་ལ་ཨ་ནི་བྱམས་སེམས་སྒོ་ནས་ད་ལྟ་ན་ཚ་བཅོས་ཞེས་པ་དེའི་སྒང་ལ་དམིགས་སུ་བཀར་ནས་ངེད་ཀྱིས་ཤེས་རྟོགས་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་བཞིན་ཡང་ཟབ་སྦྱོང་དེ་དག་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་འབྲེལ་སྨན་བཅོས་ཚན་པའི་ལས་འཆར་འགན་འཛིན་ཨེམ་ཆི་ཚེ་རིང་མཚམས་སྦྱོར་ལགས་ཀྱིས་འགྲེལ་བརྗོད་གནང་ཡས་ལ་ནད་གཞི་འདྲ་མིན་བཅོས་ཐབས་བྱ་རྒྱུར། ཕྱི་ནང་གསོ་བ་རིག་པ་ཟུང་འབྲེལ་དགོས་གལ་ཆེ་བའི་འགྲེལ་བརྗོད་གནང་གི་འདུག་ག་ནས་ཕྱི་ལུགས་སྨན་གྱི་ཐོག་ནས་དམིགས་བསལ་གྱི་ད་ཛ་དྲག་གི་མྱུར་སྐྱོབ་བྱེད་ཡ་རེད། ནི་ཡང་སྨན་བཅོས་ཛ་དྲག་གི་སྨན་བཅོས་བྱེད་ཡ་ད་དེ་ཚོ་ལ་ད་དངོས་གནས་ཕན་ཐོགས་མྱུར་པོ་ཡོད་ར། ཡང་འདི་ནང་བཞིན་གྱི་ང་ཚོའི་གི་གསོ་བ་རིག་པའི་ཐོག་ནས་ཡང་གཅིག་མྱུར་སྐྱོབ་ཐོག་ལ་ཞེ་དྲག་མེད་པ་ཡིན་ནའི་གི་ད་གཅོང་ནད་ལ་ཡོད་ར། ནད་གཞི་གཅོང་ནད་ཁོ་རོ་ནིག་ཌི་ཟིས་ད་དྲེག་དང་གྲུམ་བུ་དང་འདི་ནང་བཞིན་གྱི་ད་ཕོ་བའི་ན་ཚ་རྙིང་པ་རེད། ཨ་ནི་གློ་གཅོང་གི་ན་ཚ་རེད། དེ་ཚོའི་རིགས་ལ་ཡང་ང་ཚོ་གསོ་བ་རིག་པ་སྨན་གྱི་ཕན་ཐོགས་ཆེན་པོ་ཡོད་པ། ལྷག་པར་དུ་ཨ་ནི་ང་ཚོའི་གི་རླུང་གི་ན་ཚ་ལ་ཡོད་ར། དེང་སང་སེམས་ཁམས་ཀྱི་དཀའ་ངལ་ཡོད་པ། འོ་དེ་ཚོ་ལ་ཡང་ང་ཚོ་བོད་སྨན་གྱི་ཐོག་ནས་ཕན་སྐྱེད་ཆེན་པོ་ཡོད། འདི་བྱེད་དུས་ག་ནས་ང་ཚོའི་གི་དངོས་སུ་ད་སྨན་བཅོས་བྱེད་པའི་སྐབས་སུ་ལ་ཨ་ནི་ཕྱི་ལུགས་སྨན་གཅིག་པོ་གིས་ན་ཚ་དྲག་ཐུབ་ཡ་ཡོད་མ་རེད། དེ་ནང་བཞིན་གསོ་བ་རིག་པ་སྨན་གཅིག་པོ་གིས་ཡང་ན་ཚ་ཆ་ཚང་དྲག་ཐུབ་ཀྱི་རེད་ལབ་ན་དྲག་ཐུབ་ཡ་ཡོད་མ་རེད། དེ་བྱེད་དུས་ག་ནས་ང་ཚོའི་གི་ད་ལུགས་གཉིས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ང་ཚོའི་གི་ནད་པའི་གི་ད་ནད་གཞི་དེ་ད་དྲག་སྐྱེད་ཡོང་ཡ་ད་སྨན་བཅོས་བྱེད་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད་ར། ཨ་ནི་རྒྱ་ཆེ་ས་ནས་ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་འཕྲོད་བསྟེན་ཡར་རྒྱས་བཏང་ཡ་དེ་ཆགས་བསྡད་ཀྱི་ཡོད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལམ་སྟོན་དང་འཕྲོད་བསྟེན་བསྐྱར་ཞིབ་ཚོགས་འདུའི་ནང་། གྲོས་བསྡུར་བྱུང་བ་གཞིར་བཟུང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གོང་འཕེལ་གཏང་ཐབས་སུ། ཕྱི་ལོ་2019ལོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས། ཕྱི་ནང་གསོ་བ་རིག་པ་ཟུང་འབྲེལ་གྱི་སྡེ་ཚན་ཞིག་གསར་འཛུགས་གནང་ཡོད་པ་རེད་འདུག་ང་ཚོའི་གི་ད་ལུགས་གཉིས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ང་ཚོའི་གི་ནད་པའི་གི་ད་ནད་གཞི་དེ་ད་དྲག་སྐྱེད་ཡོང་ཡ་ད་སྨན་བཅོས་བྱེད་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད་ར། ཨ་ནི་རྒྱ་ཆེ་ས་ནས་ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་འཕྲོད་བསྟེན་ཡར་རྒྱས་བཏང་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་མི་གཅིག་ལ་ན་ཚ་ནད་གཞི་བྱུང་བ་དེ་ལ་ཨ་ནི་ང་རང་ཚོ་ལུགས་གཉིས་ཀྱི་ཐོག་ནས་སྨན་བཅོས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྨན་བཅོས་བྱེད་ཐུབ་པ་ཡིན་ན་ཨ་ནི་ནད་པ་ལ་བརྡབ་གསིག་མེད་པ་ཕན་ཐོགས་ཡག་པོ་ཡོང་ཡ་ཅིག་རེད། ཨ་ནི་སྨན་པ་རང་ཉིད་ཡིན་པ་ཡིན་ནའི་སོ་སོའི་གི་ད་དམིགས་ཡུལ་གཞིར་བཟུང་གི་དགོས་པ་དམིགས་ཡུལ་གཞིར་བཟུང་གི་ཨ་ནི་སྒྲུབ་ཐུབ་ཡ། འོ་དེ་འདྲའི་འདྲ་བོ་བྱས་ནས་ད་སྐུ་མདུན་གྱི་བཀའ་སློབ་རབ་དང་རིམ་པ། དེ་མཚུངས་སྐུའི་བླ་སྨན་པ་རྣམ་པས་ཀྱང་ཟུང་འབྲེལ་གྱི་སྨན་བཅོས་སྡེ་ཚན་དེ་གལ་གནད་ཆེན་པོ་ཡིན་པའི་ལམ་སྟོན་གནང་བ་གཞིར་བཟུང་གིས་སྡེ་ཚན་དེ་གསར་འཛུགས་གནང་བ་ཞིག་ཏུ་མ་ཟད། ད་བར་སྡེ་ཚན་དེ་བཙུགས་པའི་ཕན་ཐོགས་གང་འཚམ་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། ཟུང་འབྲེལ་འདི་བཙུགས་པའི་ཐོག་ནས་ནི་ས་གནས་ཀྱི་ཕར་འཕྲོད་བསྟེན་གྱི་ཁྱབ་ཁོངས་སྨན་པ་སྨན་ཞབས་དང་ཨ་ནི་ང་ཚོ་གསོ་བ་རིག་པའི་སྨན་པ་ཕར་ཚུར་དེ་འདྲས་འཛོམས་བྱས་གྲོས་བསྡུར་གནང་བྱེད་དུས་ཀྱི་ནང་ མང་པོ་ཅིག་ལ་ད་གཅིག་ནས་གཅིག་ངོ་ཤེས་པ་བྱས། ངོ་ཤེས་པ་ཡིན་ན་འདི་བརྒྱུད་ནས་སྐད་ཆ་ཡོང་གི་རེད། བཀའ་མོལ་ཡོང་གི་རེད། བཀའ་མོལ་ཡོང་བའི་ཐོག་ནས་ནི་ང་ཚོ་ཚོགས་འདུ་དེ་འདྲ་ཟླ་བ་གཉིས་གཉིས་ལ་དེ་འདྲའི་ཅིག་གོ་སྒྲིག་བྱེད་དུས་ག་ནས་ནི་ཕར་ཚུར་གྲོས་བསྡུར་ཡག་པོ་ཡོང་གི་འདུག་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཀྱི་འཕྲོད་བསྟེན་སྒང་ལ་སྐད་ཆ་ཡོང་དུས་ག་ནས་འདི་ཚོའི་ཐོག་ལ་ད་སྨན་པ་སོ་སོ་རང་ཉིད་ལ་འགན་ཡོད་དུས་ག་ནས་འདི་ཚོའི་ཐོག་ལ་གདོང་ལེན་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་འདྲ་བྱེད་དུས་ག་ནས་ཅིག་ཕན་ཐོགས་ལའང་ཡག་པོ་ཡོང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་འབྲེལ་སྨན་བཅོས་ཚན་པ་དེའི་འོག་ལས་གཞི་ཁག་ཅིག་སྤེལ་ཞུས་པ་ལས་མང་ཚོགས་ཀྱི་འཕྲོད་བསྟེན་ཐོག་གོ་རྟོགས་ཀྱི་གཏམ་བཤད་དང་། ཟབ་སྦྱོང་གནང་རྒྱུ་དང་དེ་བཞིན་ནད་གཞི་འདྲ་མིན་ཁག་གི་ཐོག་ཉམས་ཞིབ་གནང་རྒྱུ་དང་གཞན་ཡང་བཙན་བྱོལ་བོད་མིའི་འཕྲོད་བསྟེན་གནས་བབ་ཀྱི་ཐོག་ཤེས་རྟོགས་ཡོང་ཆེད་གྲངས་ཐོ་བསྡུ་རུབ་ཀྱི་ཐོ་འགོད་གནང་རྒྱུ་དང་། ཟུང་འབྲེལ་སྨན་བཅོས་ཚན་པ་དེར་འཕྲོད་བསྟེན་དང་འབྲེལ་བའི་ཐོག་ལོ་འཁོར་ཚོགས་ཆེན་ཚོགས་གནང་བ་སོགས་ལས་འགུལ་འདྲ་མིན་ཞིག་སྤེལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།